ང་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་ཚོ་ཉམ་ཆུང་ནི་དངོས་གནས་ཁོ་རང་ཉམ་ཆུང་ཡིན། དེ་འདྲའི་རྫུན་མ་དེ་འདྲ་མེད་ལ། ད་དཀའ་ངལ་འདི་འདྲ་མ་འཕྲད་པ་ཡིན་ན་ང་ཚོ་འདི་འདྲ་ལབ་ས་མ་རེད། བཀྲ་ཤིས་བདེ་ལེགས་ཚང་མ། ཨ་ནི་ད་རིང་དེ་ད་རྒྱུན་རིང་པོ་ཅིག་ལྟད་མོ་བཟོ་ཡ་རག་མ་སོང་། ཨ་ནི་ད་རིང་ལྟད་མོ་བཟོ་ཐུབ་ན་བསམ་སོང་། འདི་རྩ་བའི་ངས་ད་ལྟ་ཚེ་སྟོབས་ཀྱི་ད་ལྟ་ཤིམ་ལ་ལ་དེ་ངས་ཁོ་རང་ནང་མི་སྒང་ལ་ཁ་སང་སྔོན་མ་ང་ལ་ཌོ་ནེ་ཤན་རག་རེད། ཨ་ནི་ང་ཚོའི་ཕ་ངའི་ཕ་བཏང་ཁོ་རང་ལ་རག་ཚང་མ་བྱེད་ཚར་རེད། ཡིན་ནའི་ད་འདི་ག་ཅིག་ཨབ་ཌེ་ཊི་དེ་ང་བྱེད་ཡ་ལྷག་སོང་། ཨ་ནི་ཡང་མ་རེད། མང་པོ་ཅིག་གི་སྙིང་རྗེ་པེ་ཤ་མང་པོ་སྤྲད་ཡོད་རེད། ཡང་ཨ་ད་བར་དུ་ལ་ངའི་སུ་གང་ཅིག་སླེབས་མ་སོང་སྟེ་པེ་ཤ་དེ་སྤྲད་ཡིན་པས་འབྱོར་སོང་བས་ཁོ་ལ་ག་རེ་བྱེད་རེད་ལ་སྙིང་རྗེ་ཚང་མ་ཡིད་ཆེས་བྱེད་དགོས་རེད། སྤྲད་ཡིན་ཤ་རྩིས་དེ་ཡོད་ས་རེད། ཡིན་ནའི་ད་ཡང་རྩིས་ལ་ཡི་དེ་གཙང་མ་དགོས་རེད་བསམ་གི་འདུག་ཨ་ནི་ང་རང་ངོས་ནས་ཅིག་གཙང་མ་བཟོས་ན་བསམ་སོང་ད་རིང་། ཨ་ནི་ད་ལོ་ལོ་ཡི་ད་ལྟད་མོ་དང་པོ་རོ་ཆགས་འདུག་ཨ་ནི་ན་ནིང་ག་ཅིག་ལས་ཀ་ལྷག་བསྡད་རྒྱུ་དེ་ཡང་ཅིག་གཙང་མ་བཟོས་ར། ཨ་ནི་དེ་རྗེས་ལ་ཨ་ནི་ཡང་ང་ཚོ་ལྟད་མོ་གང་ཡོང་ཡོང་ཅིག་བཟོ་ཡའི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་འདི་རེད། ཨ་ནི་ད་ཁ་སང་སྔོན་མ་ཚེ་སྟོབས་ཀྱི་ནང་མི་ལ་ཨ་ནི་ཌོ་ནེ་ཤན་སྤྲད་མཁན་ཚང་མ་ལ་ངས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཁོ་རང་ཁྱོ་ག་སྐྱེ་དམན་གཉིས་ཆ་ངོས་ནས་ཨ་ནི་ཐུགས་རྗེ་གནང་ལབ་ཀྱི་འདུག་ཨ་ནི་རྣམ་པ་ཚོ་ཅིག་གཟིགས་དང་དེ་ལྟད་མོ་དེ། བཀྲ་ཤིས་བདེ་ལེགས་ལགས་སོ། དེ་ནི་ང་ཚོ་ནང་གི་དཀའ་ངལ་ནི་བདེན་པ་བདེན་རྐྱང་ཁོ་རང་ཡིན། ལས་རྫུན་མ་དེ་འདྲ་ནི་མེད། པེ་ཤ་སྔོན་མ་བརླག་ཡ་དེ་ངའི་ལག་པ་ནས་བརླག་རེད་ལ། ཨ་ནི་ངའི་ལག་པ་ནས་བརླག་རེད་པེ་ཤ་དེ། ཨ་ནི་སོ་སོ་མ་རྩ་དེ་བརླག་མི་གིས་བརླག་བྱས་ཏེ། ཨ་ནི་ངས་རྗེས་ལ་ཁོ་ལ་ངས་སོ་སོ་མ་རྩ་དེ་མ་ལབ་ན་ཨ་ནི་ང་གཉིས་ཚོང་ག་འདྲས་རྒྱག་གི་ལབ་འདུག་བ་ལ། ཨ་ནི་ཁོ་གིས་འགྲིག་གི་རེད་འགྲིག་གི་རེད་ལན་འདྲ་ལབ་སོང་། ཨ་ནི་ད་ལྟ་བར་དུ་འགྲིག་མ་སོང་། ཨ་ནི་འདི་སྒང་ལ་འབུམ་དྲུག་ཡར་ཡང་བསྐྱར་འབུམ་དྲུག་ཡར་ཨ་ནི་རྦད་ཁོ་རང་མར་ཐེབས་སོང་། ཨ་ནི་དེ་འདྲ་བྱས་ནས་ཨ་ནི་དཀའ་ངལ་ང་ནི་དངོས་གནས་ཁོ་རང་ཆགས་སོང་ལ། ཨ་ནི་ད་ལྟ་བསྟན་འཛིན་སྙིང་འབུམ་ཁོ་རང་གིས་དཔེ་མ་སྲིད་ཀྱི་ང་ཚོ་ལ་རོགས་པ་དཔེ་ཡག་པོ་བྱས་སོང་། ཉམ་ཆུང་ཅིག་ལ་དཔེ་མ་སྲིད་ཀྱི་རྒྱབ་སྐྱོར་ཡག་པོ་བྱས་སོང་། ང་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྙིང་འབུམ་ཨ་རིའི་མི་མང་ཚང་མ་ལ་ང་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་ཚོ་ཉམ་ཆུང་ནི་དངོས་གནས་ཁོ་རང་ཉམ་ཆུང་ཡིན། དེ་འདྲའི་རྫུན་མ་དེ་འདྲ་མེད་ལ། ད་དཀའ་ངལ་འདི་འདྲ་མ་འཕྲད་པ་ཡིན་ན་ང་ཚོ་འདི་འདྲ་ལབ་ས་མ་རེད། འུ་ཐུག་ནས་ནི་ད་ཕྱི་སྤུན་ཀྱག་དང་ཁེ་དགུ་ཅུ་མེད་ནི་དཀའ་ངལ་དེ་འདྲ་འཕྲད་དུས་བ་ལ་མ་ལ་རང་ལ་ཁོ་རང་ཁེ་སོང་ལ། ང་ནི་རྫུན་མ་རྫུན་མེད་ན་ཀྱང་ནི་སྐད་ཡོད་ལ། དེ་འདྲ་མེད། ཨ་ནི་ཚང་མ་ལོ་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་ད་དུང་ཡིན་ནའི་རྒྱབ་སྐྱོར་གྱི་མུ་མཐུད་ནས་ང་ལ་གནང་རོགས་གནང་། བུ་ལོན་ཡོང་ན་ཕྱེད་ཀ་མ་ཞིག་བྱུང་མ་སོང་ལ། ཨ་ནི་ད་དུང་ཡིན་ནའི་ང་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ཨ་ནི་ཐུགས་རྗེ་གཟིགས། དགེ་བ་ཡིན་བཅུག་གི། འོ་འདི་རེད། ཨ་ནི་ད་ད་ལྟ་ཚེ་སྟོབས་རྒྱལ་ལགས་རྩ་བའི་ངའི་ངོས་ནས་ཨ་ནི་པེ་ཤ་ཊོ་ཊལ་ཌོ་ལར་8470་ངེད་ཀྱིས་ཁོ་རང་ལ་སྤྲད་ཐུབ་སོང་། ཨ་ནི་རྒྱ་གར་པེ་ཤ་ཐོག་ནས་བསྒྱུར་ན་འདི་སྐབས་སུ་རྩ་བའི་ང་ཚོ་ཌོ་ལར་ལ་71་འགྲོ་དང་ཨིན་འདྲས་འགྲོ་72་ཡང་ཨིན་འདྲས་ཡར་མར་འགྲོ་བསྡད་ཀྱི་འདུག་ཨ་ནི་ཡར་མར་མ་ལྟ་ནི་ངེད་ཀྱིས་ཌོ་ལར་73་ལ་བརྩིས་ནས་ཨ་ནི་ཕར་སྤྲད་དེ་འབུམ་དྲུག་དང་སྟོང་ཕྲག་18་དང་310་ཁོ་ལ་སྤྲད་དགོས་འདུག་ཨ་ནི་ཌོ་ལར་དེ་ཚུར་བརྩིས་ནས་ཨ་ནི་འབུམ་དྲུག་དང་སྟོང་ཕྲག་18་དང་310་ནི་ངས་ཁོ་རང་ལ་སྤྲད་དེ་འབུམ་དྲུག་དང་སྟོང་ཕྲག་19་དང་ཅིག་སྤྲད་ཡོད། ཨ་ནི་ཁོ་རང་གིས་ད་ལྟ་རི་སིཊ་དེ་དེ་བླུགས་ཡིན་ཅིག་གཟིགས་དང་ར། ད་ང་དེ་རྩིས་དེ་རྗེས་ལ་ཡིན་ལ་ཁོང་ཁོང་ན་བཀྲ་ཤིས་བདེ་ལེགས། དེ་ནས་ད་ཚང་མ་བཀྲ་ཤིས་བདེ་ལེགས། དེ་ང་ཚོ་དེ་ཞལ་འདེབས་དེ་ཚེ་རིང་སྟོབས་རྒྱལ་ནང་མི་ལ་ཞལ་འདེབས་གནང་ཡོད་དེ། དེ་ནི་དང་པོ་ད་ཁོང་ཚོ་དཀའ་ལས་བསྟན་འཛིན་ཡིན་ངུ་ལག་པ་ནས་ང་ཐེངས་དང་པོ་འབུམ་བཞི་དང་སྟོང་ཕྲག་80་ཞིག་རག་སོང་ལ། ཡང་དེའི་རྗེས་ལ་དེ་ནས་བསྟན་འཛིན་ཡིན་ངུ་ལགས་ཀྱིས་ཌོ་ལར་ཐོན་ནས་ཌོ་ལར་དེ་འདྲའི་པོན་དེ་ཡུ་ཨེས་ཀྱི་ཌོ་ལར་དེ་16440་འདུག་དེ་རེད་ཤག་ལ། དེ་ནས་རྒྱ་གར་གྱི་རྩིས་དུས་ག་ནས་འབུམ་གཅིག་དང་ཁྲི་གཉིས་དང་གཅིག་སྟོང་ཉིས་བརྒྱ་39་རེད་ཤག་ལ། འདི་རྗེས་ལ་དེ་དེ་བསྟན་འཛིན་ཡོང་ཁུངས་དེ་ཕུ་ར་མ་བསྡོམས་དུས་ག་ནས་འབུམ་དྲུག་དང་གཅིག་སྟོང་1239་རེད་ཤག་ལ། དེ་ཐོང་ཆགས་སོང་བ་དེ་ཉིན་མོ་ལ། ཨ་ནི་དེ་ནས་ཤིམ་ལ་ནས་དེ་ནས་ཨ་ཅག་ཚེ་རིང་བསོད་འཛོམས་ལགས་ངས་ཡོད་རེད། ཉི་མ་ད་དེ་ནས་འབྲེལ་བ་བྱས་ནས་ངེད་ཀྱི་མོ་བཱིལ་ནས་ཚུར་ནས་མཐོང་ནས། དེ་ནས་སྙིང་རྗེ་མོ་རང་གི་སྙིང་རྗེ་བྱས་ནས་ཕར་ཚུར་དྲིས་ནས་དེ་ནས་མི་ཤི་ན་མི་ང་དང་ཁོ་རང་ཚོ་ངོ་ཤེས་པ་དྲིས་དུས་ནས་བདེན་པ་རེད། ཚེ་རིང་སྟོབས་རྒྱལ་ཁ་ངན་བདེན་པ་རེད་ཟེར་ལབ་ནས་དེ་ནས་ཨ་རིའི་དེ་ནས་ཁོ་རང་ཚོ་ངོ་ཤེས་པ་དེ་ཚོགས་པ་ཅིག་ཡོད་ས་རེད། ད་འདི་ཁོང་འདི་ཚེ་རིང་ཟེར་མ་རེད། ཁེ་ན་ཌ། ཁེ་ན་ཌ་གི་ཚོགས་པ་ཅིག་ཡོད་ས་རེད། ཁེ་ན་ཌ་གི་ཚོགས་པ་དེ་མོ་རང་གི་ཞུ་བ་བརྒྱབ་ནས་ཡར་མར་ཞུ་བ་བརྒྱབ་ནས་དེ་འདི་ཚོ་གི་འདི་ཚོ་སྙིང་ཐག་པ་ནས་ཞབས་འདེགས་གནང་ནས་ང་ལ་10134349་ཞིག་རག་སོང་ལ། ཞུ་བ་འདི་ཞིག་རག་སོང་ལ། དེའི་རྗེས་ལ། འདིའི་རྗེས་ལ་ཨ་ཅག་སུད་སི་ནས་ཨ་ཅག་སུད་སི་ནས་ཨ་ཅག་སྙིང་རྗེ་ང་ཉི་མ་ཕོན་སླེབས་སོང་། ང་ལ་ཕོན་སླེབས་ནས་ནི་རེ་བ་བྱས་ང་རང་དཀའ་ངལ་དེ་དེ་པུ་ར་བཤད་ཡིན་ལ། བཤད་ནས་དེ་ནས་བཤད་དུས་ག་ན་དེ་སྙིང་རྗེ་འོ་དཀའ་ངལ་དེ་དེ་མོ་རང་ཨ་ཅག་དེ་ཉི་མ་བཞུགས་ས་ཁོ་རང་ཤིམ་ལ་ཡིན་ས་རེད་ལ། དེ་འདི་འདྲ་བྱས་ན་ཨ་ཅག་དེ་གིས་ད་སེམས་ཁྲལ་བྱེད་དགོས་མ་རེད་ལབ་ནས་ང་ལ་ལོ་གཅིག་གི་ཁང་གླ་ངས་བཏང་དགོས་ལབ་སོང་ནས་ཁོ་ཚོས་དེ་ནས་ཨ་ཅག་དེ་གིས་ང་ལ་དེ་ནས་རྗེས་རྗེས་ལ་ཕོན་སླེབས་སོང་། ད་དེ་བཏང་ཡ་དཀའ་ལས་ཁག་པོ་དེ་ནས་ལོག་ཌའུན་དེ་ཆགས་ནས་དེ་ནས་ཨ་ཅག་དེ་གིས་13000་ཅིག་བཏང་སོང་ལ། དེ་རྗེས་ལ་ག་ལེ་ག་ལེ་ཅིག་བཏང་དགོས་ལབ་སོང་ལ། ལོ་དེ་བཞིན་ནས་དེའི་རྗེས་ལ་ཨ་ཅག་རྒྱ་ཧོ་རེ་དེ། གར་སོང་། ཨ་ཅག་ཟླ་བ་ག་རུ་སང་། ཨ་ཅག་ག་རུ་སང་། ཡིན། སྒོར་དེ་ཁ་ས་ཨ་རི་ཌོ་ལར་100་ཅིག་གནང་སོང་ལ། 100་ཅིག་དེ་བྱས་ནས་ཨ་ཅག་ཚེ་རིང་དབང་མོ་ཁོ་རང་གི་གྲོགས་མོ་རེད་ཤག་ལ། དེ་ཡོད་སོང་། དེ་གི་ཌོ་ལར་250་གནང་སོང་ལ། ད་དེ་གཉིས་ཀྱི་བསྡོམས་ནས་རྒྱ་གར་གྱི་པེ་ཤ་25000་རེད་འདུག་ལ། འོ་དེ་ཞིག་གནང་སོང་ལ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་འདི་པུ་ར་མ་གཅིག་བསྡོམས་དུས་ག་ནས་ལ་དེ་འདི་ཆགས་ཀྱི་འདུག་ལ། འདི་པུ་ར་མ་བསྡོམས་དུས་707888་ཆགས་ཀྱི་འདུག་ལ། འོ་དེ་ཆགས་ཀྱི་འདུག་ལ། དེ་ནས་འོ་དེ་ས་ནས་མི་མང་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་རིའི་མི་མང་ཚང་མ་སྙིང་ཐག་པ་ནས་རོགས་པ་བྱས་བཀའ་དྲིན་ཆེན་པོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། དེ་ནས་སྐུ་མཁྱེན་ད་ང་བུ་ལོན་ཕྱེད་ཀ་དེ་ཀ་བར་ཆགས་སོང་ལ། ནི་ཕྱེད་ཀ་དེ་ལྷག་སོང་ལ། དེ་ནས་སྐུ་མཁྱེན་ང་ལ་གང་མང་མང་ཅིག་རོགས་པ་ཅིག་གནང་རོགས་གནང་། སྐུ་མཁྱེན་ང་དཀའ་ངལ་དེ་བདེན་པ་ཡིན་ལ། ཁོ་རང་ལ་ཊོ་ཊལ་ངེད་ཀྱི་619239་སྤྲད་ཡིན། རྒྱ་གར་པེ་ཤ། ཨ་ནི་རྣམ་པ་ཚོ་ཁོ་རང་གི་རི་སིཊ་དེ་བསྐུར་རྒྱུ་དེ་གཟིགས་དང་ར། བཀྲ་ཤིས་བདེ་ལེགས། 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 དེ་ཡིན་ལ་ད་ང་བེང་ལ་ཕྱིན་ཡིན་ལ། ཕྱིན་ནས་འོ་སླེབས་ཤག་ལ། སླེབས་ཤག་དེ་འདི་ཡང་དེ་པུ་ར་མ་བསྡོམས་ནས་དེ་འདི་མི་ལ་དེ་བཏང་ཡིན་ལ། ཁ་སང་ང་དཀོན་མཆོག་དགོངས་དག་ག་ཟེར་ངས་དེ་བེང་ལ་དེ་ལྟ་ག་འགྲོ་མེད་པ་ལ། དེ་ཡར་ཕྱིན་མར་ཤིམ་ལ་དེ་བུ་ལོན་དེ་ཚོ་སྤྲད་ཡར་མར་ཕྱིན། ད་ངས་བསམ་ཚོད་ད་ག་རང་ཡིན་གྱི་རེད་བསམ་སོང་ལ། ད་དེ་འདི་ཉིན་མོ་ལ་ད་རང་ཞོགས་པ་དེ་གསུངས་སོང་ལ། དེ་འདི་ཕྱིར་ང་ད་རེས་ཕྱིན་ཡིན། བེང་ལ་ཕྱིན་ནས་འོ་སླེབས་ཤག་ལ། ང་སོ་སོ་ད་བཏང་གི་མི་འདུག་ནང་ལོགས་ཁོ་རང་ཚོ་ཤོག་གུ་ཁྱེར་དེ་མར་བཙན་ཁྲིད་བྱེད་སྟེང་ཨེ་བཏང་ཤག་འོ་དེ་ཏག་ཏག་སླེབས་འདུག་ལ། སླེབས་ནས་ཆོག་གི་དེ་དེ་པུ་ར་བསྡོམས་ཡིན་ལ། བསྡོམས་ནས་འདི་སླེབས་ཤག་ལ། འོ་དེ་ལིསི་ཊི་དེ་བཏང་ཡིན་ལ། ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ད་རྩ་བའི་ཁོང་ཚོ་ལ་དགོས་ཡ་དེ་དངུལ་ག་ལབ་དགོས་རེད། 13000་14་འགྲོ་རྗེས་འདི་འདྲ་ཅིག་བཏང་གི་ཡོད་ས་མ་རེད། བཏང་གི་ཡོད་ས་མ་རེད་ན་ཁོ་རང་ཚོ་གི་ཁ་སང་ཉི་མ་པེ་ཤ་བརླག་རྒྱུ་དང་དེ་ཚོ་ཚང་མ་བསྡོམས་ནས། ཨ་ནི་ང་ཚོའི་ངོས་ནས་ད་འབུམ་འོ་དེ་འདྲ་ཅིག་60019་བྱས། འདི་དང་མཉམ་དུ་ང་ཚོ་གི་ད་ལྟད་མོ་འདི་ལྟ་ནི་ཡང་ཕྱི་ལོགས་ནས་ཁ་ཤས་ཅིག་གིས་ཨ་ནི་སྙིང་རྗེ་ཁོ་རང་ཁ་ཐུག་ཡང་ཁོ་རང་ལ་པེ་ཤ་བཏང་ཤག་ཨ་ནི་ཕྱི་ལོགས་ནས་བཏང་མཁན། འདི་རེད། ཁེ་ན་ཌ་ནས་ཨ་ནི་1034349། ཨ་ནི་སུད་སི་ནས་13000་ཟུར་ནས་འབྱོར་ཤག་ཁོ་རང་ལ། ཨ་ནི་ཟླ་བ་ག་རུ་ཚང་ནས་ཌོ་ལར་100། ཨ་ནི་ཨ་ཅག་ཨང་མོ་ནས་ཌོ་ལར་250་བྱས་ནས་ཌོ་ལར་350་ཡིན་ས་རེད། ཨ་ནི་ཁོ་རང་ལ་རྒྱ་གར་པེ་ཤ་25000་ཐམ་པ་ཏག་ཏག་འབྱོར་ཤག་ད་ཊོ་ཊལ་ཁོ་རང་ལ་འབྱོར་ཡ་རག་ཡ་དེ་70888་རག་ཤག 7་དང་སྟོང་ཕྲག་ག་ཚོད་རེད། 70888་རག་ཤག་ར། ཨ་ནི་ད་ང་ལ་དེ་ལ་ཌོ་ནེ་ཤན་སྤྲད་མཁན་དེ་ཚོ་གི་ཡང་ངའི་ལིསི་ཊི་དེ་ཅིག་ལ་བཞག་ན་བསམ་སོང་། ཨ་ནི་ཡང་ཁོ་རང་ཁ་ཤས་ཀྱིས་མང་པོ་ཅིག་གིས་ངེད་ཀྱི་ད་ལྟ་ཕེ་སི་བུག་ནང་བརྒྱུད་ནས་སྤྲད་ཡོད་རེད། པེ་ཤ་དེ་ཕེ་སི་བུག་བརྒྱུད་ནས་ང་ལ་འབྱོར་ཡ་དེ་གཙོ་བོ་སྒོར་མོ་ཌོ་ལར་6545་རག་སོང་། ཨ་ནི་ཟུར་ནས་ཨ་ནི་ལྷག་མ་དེ་ཚོ་ཚང་མ་བསྡོམས་ནས་ཨ་ནི་ང་8470་ཆགས་རེད་བ། ད་དེ་ཡིན་དུས་ཟུར་ནས་སྤྲད་མཁན་དེ་དང་པོ་གཅིག་ལབ་ཐུབ་ན་བསམ་སོང་། ཨ་ནི་དེའི་རྗེས་ལ་ང་ཚོ་ཕེ་སི་བུག་ནས་ནང་ལོགས་ལ་སྤྲད་མཁན་དེ་ཚོ་གཅིག་མིང་ཅིག་སྟོན་ཐུབ་ན་བསམ་གྱི་འདུག་ག་ལ་ནི་སོ་སོའི་སྙིང་རྗེ་སེམས་པ་བསམ་ནས་སྤྲད་ཡོད་རེད། ཨ་ནི་དཀའ་ལས་རྒྱག་དགོས་རེད། དྲང་པོ་ལབ་ན་དཀའ་ལས་རྒྱག་ནས་སོ་སོ་པེ་ཤ་བསགས་ཡོད་རེད། ཨ་ནི་སྤྲད་རེད། སྙིང་རྗེ་སྤྲད་རྒྱུ་དེ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ད་གཙོ་བོ་མིང་འདི་བཏོན་ནས་ཡང་ཞུ་ཅིག་ དེ་སྐད་མ་རེད་དེ། ཡིན་ནའི་ཁོ་རང་ཚོ་གི་སྤྲད་རེད། སྤྲད་རྒྱུ་དེ་ཚོ་ཨ་ནི་གཙང་མ་ཅིག་ཆགས། ཡང་འདི་དཀྱིལ་ལ་ཡང་ནོར་བ་ཨེ་འདྲ་བྱུང་ཡོད་ན། གལ་སྲིད་གོང་ཡར་མར་ཅིག་འདི་ཁ་ལོག་པེ་ཤ་ཚུར་ལ་ང་ལ་བཏང་རྒྱུ་ཅིག་དང་། ཡང་ངས་ཕར་བཏང་རྒྱུ་དེ་ཚོ་ཏག་ཏག་འདུག་མི་འདུག་ད་ག་རེ་ཡིན་ལྟ་ཡ་ཡོད་རེད། འོ་འདི་རེད། ཨ་ནི་ང་ལ་ཛེལ་དང་འདི་འདྲ་བརྒྱུད་ནས་ཁ་ལོག་ཨོན་ལའིན་བརྒྱུད་ནས་འབྱོར་རྒྱུ་དེ་བསྟན་འཛིན་སྒྲོལ་མ་དང་ཨ་ནི་ཚེ་རྒྱལ་ལྷ་མོ་ཁོང་ཚོ་སན་ཧྥ་རན་སིས་ཀོ་ནས་ཡིན་པ་ཡོད། ང་ཚོ་ད་ལྟ་ངའི་རོགས་པ་བཀྲ་ཤིས་ཀྱི་སྤུན་ཀྱག་རེད། ཨ་ནི་བསྟན་འཛིན་སྒྲོལ་མ་གི་ངོས་ནས་ཌོ་ལར་1100་རེ་སྤྲད་སོང་། ཨ་ནི་མོ་རང་ད་ལྟ་དངོས་གནས་ཌོ་ནེ་ཤན་ད་ལྟ་ཚེ་སྟོབས་ཀྱི་ནང་མི་ལ་སྤྲད་མཁན་ནང་ནས་མང་ཤོས་མོ་རང་རེད། ཨ་ནི་དམིགས་བསལ་གྱི་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ང་ལ་ད་ལྟ་ཨོན་ལའིན་བརྒྱུད་ནས་འབྱོར་རྒྱུ་དེ་ཐོ་ཅིག་ངས་ཀློག་ན་བསམ་སོང་། བསྟན་འཛིན་སྒྲོལ་མ་ནས་ཌོ་ལར་1100། ཕལ་ཆེར་སན་ཧྥ་རན་སིས་ཀོ་ནས་ཡིན་པ་ཡོད། ང་ཚོ་བཀྲ་ཤིས་ཀྱི་སྤུན་ཀྱག་རེད། ཨ་ནི་ང་དགོངས་དག་ད་རྒྱུན་རིང་པོ་ཞིག་འགྲོ་ར་དྲན་པ་བརྗེད་འགྲོ་བྱེད་ཀྱི་འདུག་ཨ་ནི་ཡང་ཡང་ནོར་བ་སོགས་བྱུང་ན། ཨ་ནི་མིང་ད་100%་ནོར་མེད། ངས་དེ་ཏག་ཏག་བྲིས་བཞག་ཡོད། བསྟན་འཛིན་སྒྲོལ་མ། ཨ་ནི་མོ་རང་ངོས་ནས་1100། ཨ་ནི་ངག་དབང་ལྷ་མོ། ངག་དབང་བླ་མ་ལ་ནི་གཅིག་འདུག་ངག་དབང་བླ་མ་ནས་ཌོ་ལར་25། ཨ་ནི་ད་ལྟ་ཀརྨ། ང་ཚོ་ནིའུ་ཡོག་ཀརྨ་ཅོ་ཀརྨ་ལགས་ཀྱིས་ང་རང་ད་ང་ལ་ཏིས་མཁན་པ་རེད། ང་ཚོ་ལ་དྭགས་ནས་རེད། ཁོ་རང་ངོས་ནས་ཌོ་ལར་30། ཨ་ནི་ཚེ་རྒྱལ་ལྷ་མོ་ནས་ཌོ་ལར་300། སན་ཧྥ་རན་སིས་ཀོ་ནས་རེད་ཤག་ཕལ་ཆེར་ཚེ་རྒྱལ་ལྷ་མོ་དང་བསྟན་འཛིན་སྒྲོལ་མ་ཁོ་རང་ཚོ་སྤུན་ཀྱག་འདྲ་བོ་ཅིག་ཡིན་པ་ཡོད། ཁོང་ཚོ་མཉམ་དུ་ང་ལ་བཏང་བ་འདྲ་བོ་བྱས་སོང་། འོ་འདི་རེད། ཨ་ནི་ད་ལྟ་ཊི་བེཊ་མོ་བཱིལ་གྱི་མིག་དམར་ཡོད་པ། ཁོ་རང་ངོས་ནས་ཨ་ནི་ཌོ་ལར་200་ཅིག་སྤྲད་སོང་། ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ང་ཚོ་ད་ལྟ་ཇེག་སན་ཧའིཊ་ལ་ཁོ་རང་གི་མོ་བཱིལ་གྱི་ཤོབ་ཡོད་རེད། ཨ་ནི་མོ་བཱིལ་རི་ལེ་ཊེཌ་ག་རེ་དཀའ་ལས་ཡོད་ན་ཁོ་རང་གིས་ཏག་ཏག་བྱེད་ཐུབ་ཀྱི་རེད། ཨ་ནི་ཁོ་རང་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་ཨ་ཆུ་སྐྱིད། ནིའུ་ཡོག་ད་ལྟ་ཨ་ཆུ་སྐྱིད་ནས་ཌོ་ལར་20་ཞིག་གནང་སོང་། ཨ་ནི་རིག་འཛིན་ལྷུན་གྲུབ་ནས་ཌོ་ལར་50་ཞིག་གནང་སོང་། བསྟན་འཛིན་རྒྱ་མཚོ་ནས། བསྟན་འཛིན་རྒྱ་མཚོ་ལ་ནི་བྲིས་ཤག་ཌོ་ལར་200་གནང་སོང་། ཨ་ནི་ང་ཚོ་ཚང་མ་ཕལ་ཆེར་ནིའུ་ཡོག་རང་ཡིན་པ་ཡོད། དེ་ཚང་མ་ཨ་ནི་ཡར་མར་ཅིག་ནོར་ཡོད་ན་དགོངས་དག་ལབ་ཡ་ཡིན། ད་འདི་རེད། ཨ་ནི་དེ་མིན་པ་འདི་ཨ་ནི་ང་ཕེས་བུག་བརྒྱུད་ནས་རག་རྒྱུ་རེད། ཌོ་ལར་6545་འདི། ཨ་ནི་ཌོ་ལར་6545་འདི་སྤྲད་མཁན་སུ་སུ་ཡིན་མིན་ཅིག་ངས་ཐོ་ཅིག་ཀློག་ཐུབ་ན་བསམ་སོང་། རེད། ཨ་ནི་འདི་སྒང་ལ་ང་དམིགས་བསལ་གྱི་ཅིག་ལབ་ཡ་དྲན་པ་བརྗེད་འགྲོ་བྱེད་ཀྱི་འདུག་མི་གལ་ཆེ་ཤོས་ཅིག་ང་ཚོ་དེ་འདྲའི་ཕུ་བོ་ལགས། ཕུ་བོ་རྡོ་རྗེ་ལགས། ཨ་ནི་ཁོ་རང་ད་ལྟ་ནིའུ་ཡོག་ལ་ཡོད་རེད། ཨ་ནི་ཁོ་རང་གིས་ད་ལྟ་ག་ལབ་དགོས་རེད། ཚེ་སྟོབས་རྒྱལ་གྱི་ནང་མི་འདི་སྒང་ལ་ད་ལྟ་ང་ཚོ་ཌོ་ནེ་ཤན་སློང་ཡ་འདི་སྒང་དམིགས་བསལ་གྱི་ཁོ་རང་གི་སྙིང་རྗེ་འགན་ཅིག་འཁྱེར་ནས་ཕོན་བཏང་། ང་ལ་ཉི་མ་རྟག་པར་ག་འདྲས་བྱས་སོང་། ག་རེ་བྱས་སོང་། ད་འདི་ག་འདྲས་ཆགས་སོང་། སྙིང་རྗེ་ཁོང་ཚོ་ནང་མི་ལ་ཕན་ཞིག་ཐོགས་ཐུབ་ན་ཡག་པོ་འདུག་ཨ། དེ་འདྲས་ལབ་ནས་ཁོ་རང་གིས་དཔེ་མང་པོ་འདི་ལབ་ཀྱི་འདུག་ཨ་ནི་མིས་རོགས་པ་ཡི་བྱས་སོང་། ཕོན་འགྲོ་བཏང་། སྙིང་རྗེ་འགན་ཅིག་འཁྱེར་ནས་ཨ་ནི་དམིགས་བསལ་གྱི་ང་ད་ལྟ་ཕུ་བོ་ལགས་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། འོ་འདི་རེད། ཨ་ནི་དེ་རྗེས་ལ་ང་ཚོ་འདུག་ད་ད་རོ་ད་ང་ཚོ་པེ་ཤ་སུ་སུ་གིས་སྤྲད་ཤག་ལབ་ན། ཨ་ནི་ད་ཕེས་བུག་བརྒྱུད་ནས་ང་ལ་ཌོ་ནེ་ཤན་སྤྲད་མཁན་དེ་ཐོ་ཞིག་ཀློག་ན་བསམ་སོང་། ཨ་ནི་དང་པོ་དེ་ང་ཚོ་ད་ལྟ་ཡེ་ཤེས་དབང་མོ། ཁོ་རང་ངོས་ནས་ཨ་ནི་ཌོ་ལར་40་ཅིག་གནང་ཤག་ཨ་ནི་གཡུ་སྒྲ་བསྟན་འཛིན། གཡུ་སྒྲ་བསྟན་འཛིན་ལ་ནི་ཁོ་རང་གིས་ཌོ་ལར་77་གནང་ཤག 77་རེད་ཤག་ཨ་རུ་ཉི་མ། ཌོ་ལར་107་གནང་ཤག་ཨ་ནི་བསྟན་འཛིན་ཆོས་སྐྱིད་ཕ་ཟུར། ཌོ་ལར་42་གནང་ཤག་བསྟན་འཛིན་ཟླ་ཟེར་ནས་ཌོ་ལར་25་གནང་ཤག་ཨ་ནི་ཉི་མ་ཉི་མ་ལ་འབྲི་ཤག་ཉི་མ་ཉི་མ་ཌོ་ལར་50་རེད་ཤག་ཨ་ནི་ཀརྨ་འཕྲིན་ལས་ནས་ཌོ་ལར་100་གནང་སོང་། ཐུགས་རྗེ་གནང་། ཀརྨ་ཁོ་རང་ང་ཚོ་ལ་དྭགས་ནས་རེད། ངོ་ཤེས་སོང་ཕེས་བུག་ལྟར། ཨ་ནི་ད་འདི་གང་ཤེས་ཁ་ལོ་བོད་པ་མིང་མ་ཤེས། ཛུའི་ཝེ་གའོ་ལ་ནི་རྒྱ་མིའི་མིང་འགྲོ་ཞིག་འདུག་ར། ཌོ་ལར་50་གནང་ཤག Thank you very much ལབ་ཡ་ཡིན། Thank you very much. ཨ་ནི་ཨེས་བསོད་ནམས་ཆོས་སྐྱིད་ནས་ཌོ་ལར་51་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་བསོད་ནམས་ཕུན་ཚོགས། ཨ་ནི་ཌོ་ལར་50་གནང་ཤག་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་སྐལ་བཟང་དབང་མོ་ཌོ་ལར་100་གནང་ཤག་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ང་ཚོ་ནིའུ་ཡོག་རེད། ད་ལྟ་ང་ཚོ་ཀུན་གསལ་གྱི་ཨ་མ་ལགས་རེད། བློ་བཟང་ ཚེས་བཅུ། ཤི་ཚེ་ཚང་། ཤི་ཚེ་ཚང་། ཌོ་ལར་55གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། མིང་ཀློག་སྟངས་ཡང་མ་ཏིས་ནོར་ན་དགོངས་དག་ལབ་ཡ་ཡིན། རྡོ་རྗེ་རྒྱལ་མཚན་ནས་ཨ་ནི་ཌོ་ལར་75གནང་ཤག་དེ་རྗེས་ཐུགས་རྗེ་གནང་ལབ་ཡ་ཡིན། བློ་བཟང་ཚེ་རིང་ནས་ཌོ་ལར་20གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ལྷག་པ་ཆོས་འཕེལ་ནས་ཌོ་ལར་250གནང་ཤག་ཨ་ནི་སན་ཧྥ་རན་སིས་ཀོ་ལ་བསྡད་ཀྱི་འདུག་ཐུགས་རྗེ་གནང་ལབ་ཡ་ཡིན། ཀ་ལི་ཧྥོར་ནི་ཡ་ལ། བཀྲ་ཤིས་བདེ་ལེགས། སོ་རི། བཀྲ་ཤིས་བདེ་སྐྱིད། བཀྲ་ཤིས་བདེ་སྐྱིད་ནས་ཌོ་ལར་100་ཌོ་ནེ་ཤན་སྤྲད་ཤག་ཐུགས་རྗེ་གནང་ལབ་ཡ་ཡིན། བཀྲ་ཤིས་བདེ་སྐྱིད་ང་ཚོ་མེང་ལོར་གཅིག་པ་རེད། ཐུགས་རྗེ། བཀྲ་ཤིས་བདེ་སྐྱིད་ཐུགས་རྗེ་གནང་། དེ་རྗེས་ལ་ནན་སི་ཁི་ལེན་ལ་ནི་མ་ན་ལ་པ་ནིའུ་ཇར་སི། ད་ལྟ་ནིའུ་ཇར་སི་ལ་བསྡད་མཁན་ཞིག་འདུག་ར། ཁོ་རང་ངོས་ནས་ཌོ་ལར་50གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ངག་དབང་ངག་དབང་ལགས་ད་ལྟ་ང་ཚོ་ནིའུ་ཡོག་ནས་རེད། ངག་དབང་ལགས་ཡི་མིང་གཉིས་པ་དེ་ངག་དབང་ཡི་བ་ཡིན་ཚང་ལབ་ནས་བྲིས་འདུག་འདི་ག་ལོག་རེད། ཀློག་སྟངས་ནོར་ཡིན་ན་དགོངས་དག་ངག་དབང་ལགས་ཀྱིས་ཌོ་ལར་50་ཌོ་ནེ་ཤན་སྤྲད་ཤག་ཐུགས་རྗེ་ལབ་ཡ་ཡིན། འོ་འདི་རེད་ཤག་ངག་དབང་ལགས་ནས་ཌོ་ལར་50གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། སྐལ་བཟང་རྡོ་རྗེ་དཀོན་མཆོག་ཚང་ནས་ཌོ་ལར་50གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་སོལ་ལེག་སི་ཊི་ཡུ་ཊ་ལ་བསྡད་ཀྱི་འདུག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཀུན་བཟང་དཔའ་མོ་ནས་ཌོ་ལར་70གནང་ཤག་ཨ་ནི་ཐེང་ཀིའུ། ཐུགས་རྗེ་གནང་། ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་སྤེན་པ་ཚེ་རིང་པེམ་ནས་ཌོ་ལར་200གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། Thank you very much ལབ་ཡ་ཡིན། ཨ་ནི་སྒྲོལ་མ་ཆོས་འཛོམས་ད་ལྟ་ང་ཚོ་ནིའུ་ཡོག་ནས་རེད་ཤག་ཨ་ནི་ཁོ་རང་ངོས་ནས་ཌོ་ལར་80གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ངག་དབང་ལགས་ཡིས་ཡང་བསྐྱར་ཌོ་ལར་50ཞིག་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་འདི་ཕལ་ཆེར་ངག་དབང་ལགས་ཡིས་ད་ལྟ་གྲོགས་པོ་གཅིག་གིས་སྤྲད་ལབ་ཀྱི་འདུག་ལགས་སོ། གཉིས་པ་དེ་ནི་ད་མིང་ངས་དྲན་པ་བྱས་ཤིག་རྒྱུན་རིང་པོ་འགྲོ་ར། ཡིན་ནའི་དངོས་གནས་ལས་སེམས་པ་གཏིང་ནས་ཐུགས་རྗེ་ལབ་ཡ་ཡིན། དགེ་བ་བསགས་ཀྱི་རེད་དངོས་གནས་ལས། ཨ་ནི་ཐེང་ཀིའུ། ཨ་ནི་ཟླ་བ་ཚེ་རིང་ནས་ཌོ་ལར་24གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ད་ལྟ་བསྟན་འཛིན་རྣལ་འབྱོར་ནས་ཌོ་ལར་30ཞིག་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། Thank you very much. ཨ་ནི་ནོ་བེལ་ཚེ་རིང་མེ་མོ་ནས་ཌོ་ལར་25གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། བྱམས་པ་བསྟན་འཛིན་ཌོ་ནེ་ཤན་ཌོ་ལར་157གནང་ཤག་ཨ་ནི་ཁོ་རང་ད་ལྟ་ངེད་ཀྱི་གྲོགས་པོ་རེད། བྱམས་ལྡན། ང་ཚོ་སྔོན་མ་ཧའེ་དར་བཱད་ལ་སློབ་སྦྱོང་མཉམ་བྱེད་དགོས། ད་ལྟ་ཨོ་སི་ཀྲོ་ལི་ཡ་བསྡད་དགོས་རེད། ཐུགས་རྗེ་གནང་ལབ་ཡ་ཡིན་བྱམས་ལྡན། འཇམ་གླིང་བསྟན་ནས་ཌོ་ལར་25ཞིག་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་དེ་རྗེས་ལ་བསྟན་འཛིན་ནས་ད་ལྟ་བསྟན་འཛིན་FNU ལ་འདྲི་ད། དེ་འདྲ་FNU ལ་ཡ་དེ་ང་ཚོ་དེ་བ་ཨ་རི་དེ་བ་ལ་དེ་ད་ལྟ་ཕྱིས་སུ་ཨ་རི་ལ་སོ་སོ་ཡོང་ཡ་དང་ཨེ་འདྲས་ཀྱི་འཆར་གཞི་ཡོད་ན། མིང་དེ་ཡིན་གཅིག་མིན་གཅིག་རྒྱང་འདུག first name, second name གཅིག་དང་། First name, middle name, last name གཅིག་དང་། དེ་ཏག་ཏག་རྒྱང་དགོས་འདུག་ག་དེ་ཏག་ཏག་མ་རྒྱང་ར། ཨ་ནི་དེ་སླེབས་དུས་first name unknown ལབ་ཀྱི་འདུག FNU ལབ་ན་first name unknown, first name ཧ་གོ་ཡ་མི་འདུག་ལབ་པ་རེད། འོ་འདི་ཅན་ང་ཚོ་བོད་པ་མང་ཆེ་ལ་FNU རག་དང་ང་རང་ཡི་རག་སོ། འོ་འདི་རེད་ཤག་བསྟན་འཛིན་ལགས་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཌོ་ལར་50གནང་ཤག་འདི་རྗེས་ལ་ང་ཚོ་ཚེ་གཡུ་སྒྲོན་ལགས་ང་ཚོ་ད་ལྟ་ནིའུ་ཡོག་ནས་རེད། མོ་རང་གིས་ཌོ་ལར་30གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ནོར་འཛོམས་བསྟན་འཛིན་ནས་ཌོ་ལར་50གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་བསྟན་འཛིན་ཀུན་ནས་ཌོ་ལར་50གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཕ་ཕྲུག་ག་ར། ཕ་ཕྲུག་ག་ར། ཕ་ཕྲུག་ག་ར་ལགས་ནས་ཌོ་ལར་55གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། བསྟན་འཛིན་ཆོས་འཛོམས་ནས་ཌོ་ལར་65གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་སྤེན་པ་ཆོས་འཛོམས་ནས་ཌོ་ལར་79གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་དེ་རྗེས་ལ་བདེ་སྐྱིད་སྒྲོལ་དཀར་ནས་ ཨ་ནི་ཌོ་ལར་100་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། དེ་ནས་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ང་ཚོ་ནིའུ་ཡོག་ཁོ་རང་ནས་ཌོ་ལར་105་གནང་སོང་། ཐུགས་རྗེ་གནང་ལབ་ཡ་ཡིན། དགེ་བཤེས་ལགས་ག་དུས་ནས་དགེ་བཤེས་ལགས་ཁོ་རང་འདི་མི་ལ་རོགས་པ་བྱེད་བསྡད་ཀྱི་རེད། ཞི་བདེ་ཀུན་ཁྱབ་གླིང་ལབ་ནས་ད་ལྟ་ཚོགས་པ་ཡོད་རེད། ཚོགས་པའི་བརྒྱུད་ནས་གང་ཡོང་ཡོང་ད་ལྟ་བར་དུ་ལོ་གང་འཚམ་འཆར་ཅན་འདྲ་ཞིག་ཡིན་རེད། མི་སྐྱོ་བོ་དང་ཨ་ནི་སེམས་ཅན་དང་གང་ཅིའི་ཐོག་ནས་རོགས་པ་གནང་བསྡད་ཀྱི་རེད། ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན་དགེ་བཤེས་ལགས། ཨ་ནི་འདི་རྗེས་ལ་ང་ཚོ་བསྟན་འཛིན་ཚེ་དབང་ལགས། བསྟན་འཛིན་ཚེ་དབང་ལགས་ནས་ཌོ་ལར་50་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་བསྟན་འཛིན་ཚེ་དབང་ལགས་ནས་ཡང་བསྐྱར་ཌོ་ལར་80་ཞིག་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ངག་དབང་ལགས་ནས་ཡང་ཌོ་ལར་ག་ལབ་རེད་30་ཞིག་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་Thank you very much ངག་དབང་ལགས། ཨ་ནི་འོ་འདི་ད་ལྟ་ང་ཚོ་འདི་ཌོ་ནེ་ཤན་འདི་བྱེད་དུས་ངག་དབང་ལགས་ཀྱིས་ཡིན་ན་དམིགས་བསལ་གྱི་སྙིང་རྗེ་རྒན་གཅིག་གིས་ནི་ང་ལ་ཕོན་བཏང་དེ་རོགས་པ་དེ་ཚོ་ཁོ་རང་རོགས་པ་དེ་ཚོ་ལ་འོ་དེ་འདྲའི་ཡར་མར་བྱས་དེ་འདྲ་བྱས་ནས་གང་ཡོང་ཡོང་རོགས་པ་བྱས་སོང་། ཐུགས་རྗེ་གནང་ལབ་ཡ་ཡིན་ངག་དབང་ལགས། Thank you very much. ཨ་ནི་འདི་རྗེས་ལ་བདེ་སྐྱིད་ནས་ཌོ་ལར་60་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཨུ་རྒྱན་བེ་ཌ་བེསྟ་ལབ་ཡ་འདུག་ཌོ་ལར་50་གནང་ཤག་ཨུ་རྒྱན་ལགས་ནས་ཐུགས་རྗེ་གནང་། ཐུགས་རྗེ། ཨ་ལེ་བེ་ཌ་བེསྟ་ལབ་ནས་མིང་དེ་ཧ་མ་སོང་། ད་ཨུ་རྒྱན་ལགས་ནས་ཌོ་ལར་50་གནང་ཤག་ཐུགས་རྗེ་གནང་། Thank you very much. ཨ་ནི་རྣམ་ཨེལ་ཇོ་ནི་ལབ་ཡ་འདུག་ཌོ་ལར་50་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། རྣམ་ཨེལ་ཇོ་ནི་རེད་ཤག་ཨ་ནི་བསོད་ནམས་ཆོས་འཛོམས་ནས་ཌོ་ལར་100་གནང་སོང་། ཐུགས་རྗེ་གནང་ལབ་ཡ་ཡིན། ད་དེ་ལ་ང་ཚོ་པྲོ་ཕའིལ་པར་མེད་ན་ད་ང་ཚོ་གལ་ཆེ་ཡ་མི་འདུག་མཚམས་མཚམས། འོན་ཀྱང་ཕེས་བུག་དེ་ཚོ་སོ་སོ་གི་པར་དེ་བཞག་ཡ་དེ་གལ་ཆེན་པོ་གཅིག་འདུག་མི་སུ་གི་སུ་ག་དུས་ཡིན་མིན་ཧ་གོ་ཆོག་ཆོག་འདུག་ལམ་སང་། བསྟན་འཛིན་བློ་གསལ་ལགས་ནས་ཌོ་ལར་56་ཞལ་འདེབས་གནང་ཤག་སུའི་ཙར་ལན་ནས་རེད་ཤག་ཛུ་རིག Thank you very much ལབ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ཆོས་སྒྲོན་ལྷ་སྐྱིད་ནས་ཌོ་ལར་30་གནང་ཤག་ཨ་ནི་Thank you ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ཚེ་རིང་དབྱངས་སྐྱིད་ནས་ཌོ་ལར་20་གནང་ཤག་ཐུགས་རྗེ་གནང་། འདུག་སེ་འདུག་པར་འདི་ཆེན་པོ་ཞེ་དྲག་སྟོན་གྱི་མི་འདུག་ཡ། ངོ་ཡི་ཤེས་ཀྱི་མི་འདུག་ཡེ་ཤེས་དར་རྒྱས་ནས་ཌོ་ལར་50་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཡེ་ཤེས་དར་རྒྱས་ལགས་ཐུགས་རྗེ་གནང་། ཨ་ནི་འདི་རྗེས་ལ། བསྟན་རྒྱལ་པོ་ཨེན་བསྟན་བསོད་ནམས་ནས་ཌོ་ལར་105་གནང་ཤག་ཨ་ནི་ཁོ་རང་གཉིས་ལ་ཐུགས་རྗེ་གནང་ལབ་ཡ་ཡིན། སེམས་པ་གཏིང་ནས་ཐུགས་རྗེ་གནང་། ཨ་ནི་ཡར་ཀླུང་ཁ་འདི་ང་ཚོ་ད་ལྟ་ཁོ་རང་ཀལ་ཧྥོར་ནི་ཡ་ལ་ཡོད་རེད། ང་ཚོ་ལ་དྭགས་ནས་རེད། ཨ་ནི་ཡང་དེ་འདྲའི་ཐོག་ལ་ག་དུས་ནས་ཡང་རོགས་པ་གནང་བསྡད་ཀྱི་རེད། ཨ་ནི་དམིགས་བསལ་གྱི་ཐུགས་རྗེ་གནང་ལབ་ཡ་ཡིན། Thank you brother. ཨ་ནི་ག་དུས་ནས་ཁོ་རང་ཡང་སྙིང་རྗེ་སཔོར་ཊིབ་ཡོད་རེད། དེ་འདྲའི་ཐོག་ལ་ག་དུས་ནས་ཨ་ནི་ཐུགས་རྗེ་ལབ་ཡ་ཡིན། ཨ་ནི་དེ་རྗེས་ལ་བསྟན་ཆོས་འཛོམས་ནས་ཌོ་ལར་60་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། Thank you very much. ཨ་ནི་ཡེ་ཤེས་ལྷ་མོ་ནས་ཌོ་ལར་50་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཚེ་རིང་སྒྲོལ་དཀར་ནས་ཌོ་ལར་78་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་རོ་བར་ཨར་ཀོར་སོན་ནས་ཌོ་ལར་25་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། Thank you very much. ཨ་ནི་ཚེ་བདེ་སྐྱིད་ལགས་ནས་ཌོ་ལར་50་གནང་ཤག་ཚེ་བདེ་སྐྱིད་ལགས་ཐུགས་རྗེ་གནང་ལབ་ཡ་ཡིན། དེ་ནས་ཚེ་བརྟན་ནང་ལོ་ནས་ཌོ་ལར་39་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན་ཚེ་བརྟན་ལགས། ཨ་ནི་འདི་རྗེས་ལ་དབྱངས་ཅན་ནང་ལོ་ནས་ཡང་ཌོ་ལར་156་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཕལ་ཆེར་ཁོང་ཚོ་ནང་མི་གཅིག་ཡིན་ན་སྤུན་ཀྱག་འདྲ་ཡིན་ན་གཅིག་ཡིན་ས་རེད། མིང་འདྲ་འདྲ་ད། འོ་འདི་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཚེ་རིང་སྒྲོལ་དཀར་ནས་ཌོ་ལར་100་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་ཚེ་སྒྲོལ་དཀར་ལགས། ཨ་ནི་འདི་རྗེས་ལ་ཡང་བསྐྱར་ཚེ་རིང་སྒྲོལ་དཀར་ནས་ཌོ་ལར་150་ཞིག་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཐུགས་རྗེ་གནང་། འདི་རྗེས་ལ་པད་མ་དོན་གྲུབ་ནས་ཌོ་ལར་100་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། དེ་རྗེས་ལ་བསྟན་འཛིན་བར་ལག་ནས་ཌོ་ལར་56་གནང་ཤག་ཁོ་ ཁོ་རང་ཛུ་རིག་སུའི་ཙར་ལན་ནས་རེད་ཤག་བསྟན་འཛིན་བྷ་ལ། ཐུགས་རྗེ་གནང་ལབ་ཡ་ཡིན། དེ་རྗེས་ལ་བསྟན་འཛིན་ཆོས་སྒྲོན་ནས་ཌོ་ལར་150་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཁོ་རང་ནིའུ་ཡོག་ནས་རེད་ཤག་ཐུགས་རྗེ་གནང་། ཨ་ནི་ཚེ་དབང་མཐར་ཕྱིན་བཀྲ་མོ། ཁོ་རང་ནས་ཌོ་ལར་77་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། བསྟན་འཛིན་བདེ་ཆོས་ནས་ཌོ་ལར་40་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། བསྟན་འཛིན་སྒྲོལ་དཀར་ནས་ཌོ་ལར་100་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། རྣམ་རྒྱལ་ཆོས་འཕེལ་ནས་ཌོ་ལར་75་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཚེ་རིང་དབྱངས་སྐྱིད་ནས་ཌོ་ལར་50་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། བསྟན་འཛིན་བཀྲ་ཤིས་ནས་ཌོ་ལར་70་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། བུ་ཁྲིད་གཞུང་པ་ནས་ཌོ་ལར་55་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཀརྨ་བཀྲ་ཤིས་ཚེ་རིང་ནས་ཌོ་ལར་112་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཀརྨ་བཀྲ་ཤིས་ཚེ་རིང་ལ་བྲིས་ཤག་ཕལ་ཆེར་ལ་དྭགས་ཀྱི་མེད་ན་བསམ་གྱི་འདུག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། Thank you very much. ཨ་ནི་ཕུན་ཚོགས་རབ་བརྟན་ནས་ཌོ་ལར་100་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ནིའུ་ཡོག་ནས་རེད་ཤག་ཨ་ནི་ཀརྨ་སྲིད་གཅོད་ལ་དྭགས་ནས་རེད་ཤག་ཨ་ནི་ང་ཚོ་ཕལ་ཆེར་ང་ཚོ་པི་ཊར་འགྲོ་འདུག་ཁོ་རང་པི་ཊར་བི་ལབ་ཀྱི་རེད། ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། པི་ཊར་ལགས། ཨ་ནི་ཀརྨ་ལགས་ཌོ་ལར་50་གནང་ཤག་འདི་རྗེས་ལ་ཚེ་རིང་ཆོས་གྲུབ་ནས་ཌོ་ལར་30་ཐམ་པ་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཚེ་དཔལ་ཏཱ་ར་ནས་ཌོ་ལར་50་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་སྒྲོལ་མ་ཆོས་སྒྲོན་ནས་ཌོ་ལར་100་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། Thank you very much. ཐུགས་རྗེ་གནང་ལབ་ཡ་ཡིན། འདི་རེད། ཨ་ནི་འདི་ནས་ང་ཚོ་བཀྲ་ཤིས་རྒྱལ་མཚན་ནས་ཨ་ནི་ཌོ་ལར་101་གནང་སོང་། ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི། Thank you very much, brother. ཁོ་རང་ད་ལྟ་ནིའུ་ཡོག་བསྡད་ཀྱི་ཡོད་རེད། ངའི་རོགས་པ་རེད། བཀྲ་ཤིས་རེད། ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། བཀྲ་ཤིས། ཨ་ནི་ལྷུན་གྲུབ་ཊི་བི་ད་ལྟ་ང་ཚོ་ངའི་རོགས་པ་རེད། ཁོ་རང་ངོས་ནས་ཌོ་ལར་30་གནང་སོང་། ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཚེ་རིང་ཟླ་བ་ནས་ཌོ་ལར་100་གནང་སོང་། ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་འཇམ་དཔལ་རྒྱ་མཚོ། ད་ལྟ་ཁོ་རང་མེ་ས་ཆུ་སེ་ཊི་ལ་ཡོད་རེད། ལ་དྭགས་ནས་རེད། ཨ་ནི་ཌོ་ལར་50་གནང་སོང་། ཐུགས་རྗེ་གནང་། ཨ་ནི་ག་དུས་ཡིན་ན་འཇམ་དཔལ་ཁོ་རང་ཆ་བཞག་ན་ཡང་འོ་དེ་འདྲས་ག་དུས་ཡིན་ན་རོགས་པ་བྱེད་བསྡད་མཁན་ཅིག་རེད། ཨ་ནི་དམིགས་བསལ་གྱི་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་སྒྲོལ་མ་ཏཱ་ར་ནས་ཌོ་ལར་150་གནང་ཤག་ང་ཚོ་བཀྲ་ཤིས་ལགས་ཀྱི་ཝའིཕ་ཨ་ཅག་སྒྲོལ་མ་རེད། ནིའུ་ཡོག་ལ་ཡོད་རེད། ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི། Thank you very much. Thank you. ཨ་ནི་ཚེ་རིང་ལྷ་མོ་ནས་ཌོ་ལར་50་གནང་ཤག་ཐུགས་རྗེ་གནང་། ཨ་ནི་བསྟན་འཛིན་ཐབས་མཁས་ནས་ཌོ་ལར་10་གནང་ཤག་ཐུགས་རྗེ་གནང་། Thank you very much. ཨ་ནི་བསྟན་འཛིན་ཀུན་མཁྱེན་ནས་ཌོ་ལར་7་གནང་ཤག་ཐུགས་རྗེ་གནང་། དངོས་གནས་ཁོ་རང་ག་ལབ་དགོས་རེད། འདི་དུས་ཌོ་ལར་7་ཡོད་དུས་ང་རང་ག་རེ་ཕིལ་བྱེད་ཀྱི་འདུག་ཁོ་དངོས་གནས་སེམས་པ་གཏིང་ནས་སོ་སོ་ངོས་ནས་གང་ཡོང་ཡོང་ཞིག་སྤྲད་ཤག་བསམ་ཡ་ཅིག་ཡོད། དེ་འདྲ་ཕིལ་བྱེད་ཀྱི་འདུག་དངོས་གནས་ཐུགས་རྗེ་གནང་ལབ་ཡ་ཡིན། བསྟན་འཛིན་ཀུན་མཁྱེན། Thank you very much. དངོས་གནས་ལབ་ཡིན་ད། བསྟན་འཛིན་གསལ་སྒྲོན་ནས་ཌོ་ལར་25་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་བསོད་ནམས་དཔལ་མོ་ནས་ཌོ་ལར་150་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། གསུམ་ལ་ཐུགས་རྗེ་གནང་། ཨ་ནི་འོ་འདི་རེད་ཤག་ཨ་ནི་འདི་ན་ནིང་ལོ་གསར་ལ་ངེད་ཀྱི་སློང་རྒྱུ་རེད་ཤག་ཨ་ནི་ཊོ་ཊལ་འདི་ང་ལ་དེ་ཅིག་འདི་ཚང་མ་ཊོ་ཊལ་བསྡོམས་ནས་ཁོ་རང་གི་ཕེ་སི་བུག་གི་བཏང་ཡོང་གི་ཡོད་རེད། ཨ་ནི་ལིསི་འདི་ད་ལྟ་ང་ལ་དེ་དོ་ཕན་རེ་སར་ཨེན་ཌིཌ་ལབ་འདུག་ཨ་ནི་ཌོ་ལར་6819་ང་ལ་ད་ལྟ་ཊོ་ཊལ་ཕེ་སི་བུག་བརྒྱུད་ནས་སླེབས་འདུག་ས། ཨ་ནི་ཡིན་ནའི་པེ་མེན་ཊི་དེ་ལྟ་ག་འགྲོ་དུས་ཁོ་ཚོ་གིས་ང་ལ་ཕིས་དང་དེ་ཚོ་ཚང་མ་ཡར་མར་འཐེན་ནས་ ལགས། དེ་ལ་6545 དང་ཚེག་11 ང་ལ་ཕེ་སི་བུག་བརྒྱུད་ནས་འབྱོར་སོང་། ཨ་ནི་དེ་ད་ཅི་ཕ་གི་ལ་སྤྲད་རྒྱུ་ད་ཅི་ངས་ལབ་རྒྱུ་དེ་རེད། ཨ་ནི་འོ་འདི་རེད། ཨ་ནི་ད་དེ་དང་མཉམ་དུ་ད་རིང་ག་ཅིག་ཌོ་ནེ་ཤན་ག་ཅིག་ལིསི་དེ་ཕལ་ཆེར་ངའི་བསམ་ཚུལ་དེ་འདྲས་བྱེད་ཡིན་བསམ་སོང་། ག་ལབ་ན་དེ་ལྷག་དམིགས་བསལ་ཕལ་ཆེར་ལྷག་མེད་བསམ་སོང་ར། ཨ་ནི་ཡང་ཨིན་ཀེས་ངའི་ངོས་ནས་དེ་ལྷག་པ་དང་ཆད་པ་ཨེ་འདྲ་བྱུང་ཡོད་ན་ཨ་ནི་ང་ལ་ཡིན་གཅིག་མིན་གཅིག་ལན་བྱེད་རོགས་གྱིས། ང་ཚོ་ཡང་ཚེ་སྟོབས་རྒྱལ་འདི་བྱས་རེད། འདི་དང་མཉམ་དུ་ད་གལ་ཆེན་པོ་གཅིག་ག་རེ་ལབ་བསམ་སོང་ལབ་ན་ང་ཚོ་ད་ལྟ་ཚེ་སྟོབས་རྒྱལ་ནང་མི་ཆ་བཞག་ན་ད་ད་ལྟ་ཁོ་རང་གཉིས་ཀྱི་བི་ཌི་ཡོ་དེ་རྣམ་པ་ཚོ་མཐོང་ཡོད་རེད། ཨ་ནི་ཁོ་ཚོ་ད་པེ་ཤག་ག་ལབ་རེད། ཚང་མ་ད་འདང་ཡོད་མ་རེད། ཨ་ནི་ཡང་ང་ཚོ་མི་ཚང་མ་སོ་སོ་སོ་མི་ཚེ་ལོགས་ཀ་ལོགས་ཀ་ལོགས་ཀ་བསྡད་བསྡད་ཡོད་རེད། ཨ་ནི་ཁ་ཤས་ཡང་ད་ལྟ་དུས་ཚོད་ཡག་པོ་ཅིག་ནང་འགྲོ་བསྡད་ཡོད་ཀྱི་རེད། པེ་ཤག་ཡག་པོ་ཡོད་ཀྱི་རེད། དེ་འདྲའི་འགྲོ་ཡོད་ན་ཡང་སོ་སོར་ཅིག་རོགས་པ་བྱེད་དགོས་བསམ་གྱི་ཡོད་ན་ད་ལྟ་ཚེ་སྟོབས་རྒྱལ་ནང་མི་འགྲོ་ཆ་བཞག་ན་ཁ་སང་སྔས་མ་པེ་ཤག་རག་རྒྱུ་དེ་ནི་ཚང་མ་ཕར་བུ་ལོན་ལ་སྤྲད། ཨ་ནི་བུ་ལོན་ཡོད་ག་ཚོད་སུ་སུ་སྤྲད་ཡིན་མེད་དེ་ཁོང་ཚོ་ད་ལྟ་ངས་ལིསི་དེ་བླུག་གི་ཡིན། དེ་ཅིག་གཟིགས་དང་ར་རྣམ་པ་ཚོ། འདི་ལིསི་ཁོ་གི་སྤྲད་ས་དེ་ཚོ་ཡིན་ན་ཡང་ང་ལ་ཕོན་འགྲོ་ལེ་སྔས་མ་འདི་པེ་ཤག་སྤྲད་སོང་ཡིན་འདི་ལབ་སོང་། ཁོ་རང་ལག་པ་ལ་དམིགས་བསལ་གྱི་ལྷག་ཡོད་མ་རེད། ཁོང་ཚོ་ལ་ནང་མི་དེ་ལ་ད་དུང་བུ་ལོན་འགྲོ་ན་ཚང་མ་ཚར་ཡོད་ས་མ་རེད། ཨ་ནི་ཚར་ཡོད་ས་མ་ལབ་ན་ཚར་མི་འདུག་དེ་ཡིན་དུས་ད་ངས་ག་རེ་བསམ་གྱི་འདུག་ད་རིང་ངས་ཀྱི་ད་ལྟ་ཁོ་རང་གི་བེང་ཨེ་ཀའུན་ཊི་དེ་ངས་ཁ་ཐུག་དེ་ནང་བླུག་གི་ཡིན། ཨ་ནི་ཁོ་རང་ག་ཅིག་ཕེ་སི་བུག་ག་ཅིག་ལིང་དེ་བླུག་གི་ཡིན། རྣམ་པ་ཚོ་ཡང་གལ་སྲིད་ཌོ་ནེ་ཤན་འགྲོ་སྤྲད་དགོས་བསམ་གྱི་འདུག་ན་ཁོ་རང་ལ་ཁ་ཐུག་འབྲེལ་བ་བྱས་ནས་ཁོ་རང་ལ་སྤྲད་རོགས་གྱིས། ཨ་ནི་འོ་འདི་ཡིན། ཨ་ནི་ཁོ་རང་ཚོ་ལ་དངོས་གནས་ཕན་ཐོགས་ས་རེད། ཨ་ནི་ད་ག་ལབ་རེད། ང་ཚོ་ལའིཕ་ལ་ཡ་དེ་ད་མི་གཅིག་མི་ཚང་མ་མི་ཚེ་ནི་ཐུང་བསམ་བློ་ཞིག་བཏང་ན་ཐུང་ཐུང་འགྲོ་རེད་དོ། ཨ་ནི་ཡང་ཉི་མ་གཅིག་ཤི་འགྲོ་དུས་ནི་ཤི་ཡ་རེད། ཨ་ནི་པེ་ཤག་དང་ག་རེ་ནས་ཁྱེར་འགྲོ་ཡ་ཡོད་མ་རེད། ཨ་ནི་སོ་སོ་དགེ་བ་ཞིག་བསགས་དགོས་བསམ་གྱི་འདུག་ན་འདི་འདྲའི་ཐོག་ནས་ཡང་འདི་གཅིག་རོགས་པ་བྱེད་ཐུབ་ན་དགེ་བ་ངོ་མ་དེ་རེད་བསམ་གྱི་འདུག་ཨ་ནི་འདི་འདྲ་བྱས་ཨ་ནི། ཕལ་ཆེར་ངས་ཚེ་སྟོབས་རྒྱལ་ནང་མི་ག་ཅིག་དེ་ཌོ་ནེ་ཤན་ག་ཅིག་ད་ག་ལབ་རེད། ངའི་ངོས་ནས་ཅིག་ལས་ཀ་ཅིག་ཡོད་རེད་བ། དེ་ཚང་མ་དེ་གཙང་མ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ཕལ་ཆེར་ང་རང་ངོས་ནས་དེ་ཚང་མ་གཙང་མ་འགྲོ་མཐོང་གི་འདུག་ཨ་ནི་ཁོ་ལ་པེ་ཤག་ག་ཚོད་འབྱོར་ཡོད། དེ་ཚང་མ་ངས་ད་ལྟ་དེ་ལིསི་བླུག་གི་རེད། དེ་ལིསི་དང་ཚང་མ་ལྟ་གི་ལྟ་གི་བྱེད་ད་ར། ཨ་ནི་ང་ལ་དྲི་བ་དེ་འདྲ་དང་དོགས་པ་དེ་འདྲ་ཡོད་ན་ཁོ་ཅིག་ཨ་ནི་ཁ་ཐུག་ང་ལ་དེ་བྱེད་རོགས་བྱེད། འབྲེལ་བ་བྱེད་རོགས་བྱེད། འོ་འདི་ཡིན། ཨ་ནི་ཚང་མ་ལོ། རྒྱུན་རིང་པོ་ཞིག་འགྲོ་སོང་། ང་ནི་ད་ལྟ་ལྟད་མོ་ཅིག་མང་པོ་ཅིག་བླུག་ཡ་རག་མ་སོང་། ཨ་ནི་བི་ཌི་ཡོ་བཟོ་དགོས་བསམ་ཡང་ང་ཚོ་ལས་ཀ་ག་ཅིག་དེ་འདྲའི་བི་ཌི་ཡོ་མ་ཚར། ཨ་ནི་འདི་འདྲའི་གི་ཐོག་ནས་ཅིག་མང་པོ་རྒྱུན་རིང་པོ་ལྷག་སོང་། ཨ་ནི་རྣམ་པ་ཚོ་སུ་གང་ཅིག་ང་ལ་ད་ལྟ་པེ་ཤག་དེ་སྤྲད་ཡིན་པས་ག་རེ་བྱས་ཡིན་པས་ལབ་ངས་སླེབས་མ་སོང་། ཚང་མ་ཡིས་བརྒྱ་ཆ་100་ཡིད་ཆེས་བྱེད་ཡིན་གྱི་རེད། ཡིད་ཆེས་བྱེད་འོ་ནང་བཞིན་བྱས་ནས་ང་རང་ངོས་ནས་པེ་ཤག་ཚང་མ་ཏག་ཏག་ཞིག་སྤྲད་ཡོད། ཚང་མ་ད་ལྟ་ཌོ་ནེ་ཤན་སྤྲད་མཁན་དེ་ཚོ་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། དེ་ལ་པེ་ཤག་ད་ལྟ་འདི་ནང་ལ་ཏོག་ཙམ་ཨེག་སི་ཊ་ར་ཏོག་ཙམ་ཡོད་རེད། དེ་ཚོ་ང་རང་ངོས་ནས་སྤྲད་རྒྱུ་དེ་ཡིན། ཨ་ནི་ད་ག་རང་རེད། ཨ་ནི་འོ་འདི་རེད། ཨ་ནི་ཚང་མ་ལོ་ཨ་ནི་ལྕགས་པོ་བྱེད། ཨ་ནི་ཕལ་ཆེར་དེ་གཙང་མ་ཆགས་ཡོད་ཀྱི་རེད། ཨ་ནི་ད་ག་རང་ཡིན། ཚང་མ་ལོ་ཚེ་རིང་། ཨ་ནི་ཕྱིར་མཇལ་ཡོང་། ཡང་ལྟད་མོ་གང་ཡོང་ཡོང་བཟོ་བའི་ཐབས་ཤེས་བྱེད་ཀྱི་ཡིན། ཐུགས་རྗེ་གནང་། ཚེ་རིང་།